ཡིན། དེ་འདྲ་བྱེད་ཀྱི་མེད། བྱེད་ཀྱི་མེད། ཁོང་གིས་སོ་སོའི་ཕྲུ་གུ་སློབ་གྲྭ་ཡག་ཅིག་ལ་བསྐྱལ་དང་། སོ་སོ་བསྡད་སའི་ཁང་པ་ཉོ་ཡ་བསམ་བཏང་མ་རེད། ཐ་ན་ཕར་བཞག་ནས་སོ་སོའི་སྐྱེ་དམན་ལ་ཡ་རྒྱན་ཆ་ཡག་ཅིག་ཉོ་གི་མ་རེད། ཧུ། འཇོན་ཐང་མེད་པའི་ཁྱོ་ག་དེ་འདྲའི་མཉམ་དུ་འཚོ་བ་སྐྱེལ་ན་ཆོ་ག་རེ་ཡོད་རེད། ཁ་སི་ལི། ཁ་སི་ལི། ད་འགྲིག་ཤག་རང་དེ་འདྲ་མ་བྱེད་ད་འོང་གོ། ངས་དངུལ་གྱི་ཆེད་དུ་ཁྱིམ་ཚང་མེད་པ་བཟོས་ཤག་ང་ད་ལྟ་སྐྱོ་པོ་སྐྱེ་གི། དངོས་གནས་སྐྱོ་པོ་སྐྱེ་གི། ད་ལྟ་སྐྱོ་པོ་སྐྱེ་ནས་ཆོ་ག་རེ་ཡོད་རེད། ད་ང་འདུག་བསྡད་ན་ཆོ་མི་འདུག་དེ་ལས་ཤི་ན་དགའ་ས་རེད། རང་གང་བྱུང་མི་བྱུང་ག་རེ་བསམ་གྱི་འདུག་རང་བསམ་བློ་འདི་འདྲ་ཁྱོན་ནས་གཏོང་རྒྱུ་ཡོད་མ་རེད། ངས་བཤད་པ་ཉོན་དང་། གལ་སྲིད་ཅ་ལག་ཁྲོམ་པའི་ནང་ཟག་ན། བསམ་བློ་བཏང་བྱས་མར་བཏོན་ཐུབ་བྱེད་དགོས་རེད་མ་གཏོགས། ཁྲོམ་པའི་ནང་བཅོམ་ན་ཡོང་གི་མ་རེད། ད་ང་ག་གེ་མོ་གོ། རང་གི་དོན་དག་ཚང་མ་ངས་ཤེས་བྱུང་། རང་གི་པཱ་ལགས་ཨ་མ་ལགས་ཀྱིས་གནས་ཚུལ་ཚང་མ་ང་གསུང་གི། མོ་བདུད་མོ་འདི། ང་ས་ནས་ཆུ་དངུལ་བཤམས་བྱས། ང་དང་ལག་ཅིག་དཀྲུག་ཤིང་བརྒྱབ་པས་མ་ཚད། ང་གཉིས་བརྩེ་དུང་མེད་པ་བཟོས་སོང་། ལྐུགས་རྟགས་མ་བསྟན་ཁ་སི་ལི། རང་གིས་ཅ་ལག་ཚང་མ་སློག་བྱས་མོ་ལམ་སང་འདི་ནས་འགྲོ་རུ་བཅུག་རེད། ཤེས་སོང་ངས་ཨ། ངས་དེ་འདྲ་བྱས་པ་ཡིན་ཏེ་ཕན་ཐོགས་མི་འདུག་མོས་ད་དུང་ཁྲལ་བྱས་བསྡད་ཀྱི། ད་དུང་ང་རྒྱུགས་ཟེར་གྱི། ད་ག་འདྲ་བྱེད་དགོས་རེད། མི་དེ་དེ་འདྲ་འདུག་ལ། རང་འདི་ལས་ཁྲིམས་རྩོད་འཚོལ་དགོས་ཀྱི་རེད། ཕྱག་ལས་ཡོད་པས། ང་རའི་བཟའ་ཟླ་དང་འགྲིག་པ་ཞིག་གནང་རོགས། ག་རེ། ཁྱེད་རང་གིས་ང་འཕྱ་སྨོད་གནང་གི་ཡོད་པས། ད་ལྟ་མི་ཚང་མས་ང་འཕྱ་སྨོད་བྱེད་ཀྱི། དགོངས་པ་མ་ཚོམ་ལྕམ་སྐུ་ཞབས། ངས་ཁྱེད་རང་ལ་འཕྱ་སྨོད་བྱེད་ཀྱི་མེད། ཁྱེད་རང་གི་གཉེན་སྒྲིག་དོན་ཆེན་འདི་སྤུ་གུའི་རྩེད་མོ་བརྩི་གི། ཁྱེད་རང་གིས་ངས་གནང་འདུག་པས། སྔོན་མ་ངས་ཁྱེད་རང་ལ་ཁ་ཁ་མ་བྱེད་ཟེར་ཞུ་དུས། ཁྱེད་རང་གིས་སྣང་བ་མ་བཏང་པར། སོ་སོའི་སྐུ་ཟླ་དང་སྐྱེ་དམན་དེ་གཉེན་སྒྲིག་བྱེད་རུ་བཅུག་པ་རེད། མིས་ག་ཚོད་བཤད་ནའི་ཨམ་ཅོག་རྒྱག་པ་ལྷག་པར་བརྩི་གི་ཡོད་རེད། ད་ཆ་ཡང་འགྱོད་པ་སྐྱེས་བྱས། ཁྱེད་རང་སྐུ་ཟླ་དང་འགྲིག་དགོས་བསམ་གྱི་ཡོད་རེད། ཁྱེད་རང་འགྲིག་དགོས་བསམ་གྱི་ཡོད་ན་ངེས་པར་དུ་ཁོ་གཉིས་ཁ་ཁ་བྱེད་དགོས་རེད། སྐྱེ་དམན་དེ་མོས་མཐུན་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད། བྱས་ན་ཁྱེད་རང་ཁོང་དང་འགྲིག་ཐབས་ཡོད་མ་རེད། ང་རྒྱུས་མེད། གང་ལྟར་མ་ལྟར། སྐྱེ་དམན་དེ་ང་ཚོའི་ནང་ནས་ཕུད་ཐག་ཆོད་ཡིན། དེ་ཡོང་གི་མ་རེད། མ་ཡོང་བ་ག་རེ་ཡིན་ན། དེ་དུས་ང་ཚོ་ཁ་ཁ། ཁ་ཁ་རྫུན་མ་བྱས་པ་ཡིན། ཁ་ཁ་བྱས་དེ་ཕྱི་ཚུལ་ཙམ་རེད། མ་ཟད་ང་ཚོ་སྐད་ཆ་བྱས་ཚར། ང་ལ་ཅིག་གི་སྐྱེ་དམན་དང་པོ་ཡིན། མ་རེད། ལ་ཅིག་གི་སྐྱེ་དམན་ཀྲེན་ཉིན་རེད། ཁྱེད་རང་མ་རེད། ང་མ་རེད་ལ། གཟིགས་དང་། ངས་ང་གཉིས་གཉེན་སྒྲིག་གི་སྐྱིད་སྡུག་བཏགས་བསྡད་ཡོད། རེད། ཡིན་ནའི་སྐྱིད་སྡུག་དེ་ད་ཆ་རྒྱན་ཆ་ཆགས་པ་རེད། མཛེས་རྒྱན་ཅིག་རེད། དེ་འདྲའི་གསུང་མ་གནང་དང་། གང་ལྟར་ང་ལ་ཅིག་གི་ཁྲིམས་མཐུན་སྐྱེ་དམན་ཡིན། ཡིན་ནའི་ཁྲིམས་ལུགས་ཐོག་ནས་བཤད་ན་ཀྲེན་ཉིན་ཁོང་གི་ཁྲིམས་མཐུན་བཟའ་ཟླ་རེད། བྱས་ན་ང་ག་རེ་རེད། ང་ག་རེ་རེད། ད་དེ་བཤད་ཁག་པོ་བྱས་སོང་། ཁྱེད་རང་གིས་མཁྱེན་གསལ་རེད། ཁྱེད་རང་ཁྱིམ་ཚང་འདིའི་ཕྱིའི་མི་རེད། ཁྱེད་རང་ཁྱིམ་ཚང་འདིའི་ཁྲིམས་མཐུན་གྱི་ནང་མི་མ་རེད། ཁྱོད་རང་ལམ་སང་དེ་ནས་མར་རྒྱུགས་ཤིག་མར་རྒྱུགས། ཁྱོད་རང་མ་འགྲོ་ག་བྱས་ན་ངས་ཁྱོད་རང་བསད་བཞག་ཨ་ཅག་ལགས། ཁྱེད་རང་སྨྱོ་གི་འདུག་གས་ལགས། སྨྱོ་གི་ག་རེ་བྱེད་ག་ཁྱོད་རང་ང་དངུལ་གྱིས་བསླུ་བྲིད་བྱས་པས་མ་ཚད་ངའི་བཟའ་ཟླ་ཕོག་ཁྱོད་རང་མི་མ་རེད། བདུད་མོ་རེད། ཨ་ཅག་ལགས། ཁྱེད་རང་དེ་འདྲའི་ནང་ངས་ལས་སླ་པོ་བྱེད་ཀྱི་མེད། ངས་ད་ལྟ་བར་དུ་བཟོད་སྒོམ་བྱས་པ་དེ་ཁྱེད་རང་ཧམ་པ་ཚ་ཚ་འགྲོ་གི། ག་རེ། སུས་བཟོད་སྒོམ་བྱས་པ་རེད་ཨ། ཁྱོད་རང་ཁྱིམ་ཚང་འདི་ནང་ངས་ཁྲིད་ཡོང་མི། ད་ཆ་ཁྱོད་རང་ང་མར་ཕུད་པས་མ་ཚད་ང་དང་བཟའ་ཟླ་མ་འཆམ་པ་བཟོས། ཁྱེད་རང་ག་རེ་གསུང་གི་ཡོད་ལགས། ཁོང་ངའི་བཟའ་ཟླ་རེད། མོ་གསོད་རྒྱུ་མེད་པ། ངས་མོས་མཐུན་མ་བྱས་པ་ཡིན་ན་ཁྱེད་གཉིས་གཉེན་སྒྲིག་བྱེད་ཐུབ་ཀྱི་རེད་པས། ཁྱེད་རང་ཆོག་མཆན་ཞུ་དགོས་རེད་པས། ཁྱེད་རང་གིས་ངའི་དངུལ་ལེན་བྱས་ཁྱེད་རང་ལག་ཅིག་ང་བཙོངས་པ་རེད། ཁྱོད་རང་ཁ་བཙུམས་ཤིག་དེ་མེད་ན་ངས་ཁྱེད་རའི་སྲོག་བཅད་བཞག་ངས་ག་རེ་བཙོངས་པ་རེད། ག་རེ་བཙོངས་པ་རེད། ཁྱེད་རང་གིས་སོ་སོའི་ཁྱོ་ག་བཙོངས་པ་རེད། ངས་དངུལ་བཏང་བྱས་ཉོས་པ་ཡིན། འདི་རྙེད་པ་རེད་པས། ཁྱོད་དེ་ཡང་དབང་ཆ་ཡོད་མ་རེད། ལམ་སང་མར་རྒྱུགས། འདྲ་བྱས་པ་རེད། བྱས་ན་ཡོང་ང་། ལགས་ཆོག་ང་མཉམ་དུ་ཐད་དོ། ཐད་དོ། ཁོང་དེ་ལས་ཕྱིན་ཆོག་མ་ཡོང་། ཁྱེད་རང་གློད་གནང་ཞིག་གློད་གནང་དང་། ལག་པ་འཆང་ཆོག་མ་ཡོང་། ང་ལག་ཅིག་ཁྲུས་ནས་མ་བཏགས་པའི་སྐྱེ་དམན་ཡིན། ཁ་བཙུམ་དང་། ཁྱེད་གཉིས་ཁ་བཙུམ་དང་། ཁྱེད་རང་གཉིས་ང་བསད། དེ་ནས་བགོ་བཤའ་རྒྱག་ཁྱེད་རང་གཅིག་ཉར། ཁྱེད་རང་གཅིག་ཉར། ངོ་ཚ་ཞེ་དྲག་མེད་འདྲ་ག་རེ་རེད། ཁྱེད་རང་གིས་ང་གསུང་དེ་འདྲ་སྐྱོན་གྱི་ ཡོད། ཁྱེད་རང་ཞུ་གི་ཡོད། ངས་ཁྱེད་རང་ཞུ་གི་ཡོད། ཁྱེད་རང་གནང་སྟངས་འདི་གར་གཅིག་གཟིགས་དང་། མིའི་ཀུན་སྤྱོད་དང་མཐུན་གྱི་འདུག་གས་ལ། ཁྱིམ་ཚང་ཁྲ་རོག་རོག་དེ་དཔེ་མེད་བཟོས། ད་དུང་འཇོན་མདོག་གས། འཇོན་པོ་རྒོད་པོ་བཏང་པ་ཧ་ཅང་གསལ་པོ་རེད། འགྲིག་ཤག་ཁོ་མོ་རང་ལ་དགོས་ཡག་གི་ལོགས་ཀ་བྱེད་ཡག་ཡིག་ཆ་དེ་ངས་དེ་འཁྱེར་ཡོད། རང་ཧམ་སེམས་ཆེ་བའི་སྐྱེ་དམན་དེ་ཡིད་ཆེས་བྱེད་དགོས་ཡག་གལ་མི་འདུག་ཁང་པ་དང་མོ་ཊ་འདི་གའི་ཚང་མ་རང་ལ་བདག་པ་རེད། རང་ལག་ཅོག་ལ་སྟངས་འཛིན་བྱེད་ཡག་གི་དབང་ཆ་དེ་ཡོད་མ་རེད། ཡ། བུ་མོ་ལོག་འགྲོ། རང་དེ་ལངས་བྱས་ག་རེ་བྱེད་ཀྱི་ཡོད། རང་ཡར་ལོག་རྒྱུགས། ང་ང་རའི་སྤུན་མཆེད་བུ་མོ་དང་མག་པ་ག་ཡིན་འདི་ཡིན་མེད་པའི་སྐྱེ་དམན་ཅིག་དང་མཉམ་དུ་བཞག་འདོད་མི་འདུག་ང་གཅིག་པོ་གཡུག་བཞག་མ་གནང་དང་སྐུ་མཁྱེན། ཁྱེད་རང་གིས་ང་དགའ་པོ་ཡོད་གསུངས་མྱོང་ཡོད་པ། ཐུགས་རྗེ་གཟིགས། ང་ཁྱེད་རང་དགའ་པོ་ཡོད་ཙང་། ངས་ཁྱེད་རང་གི་རེ་བ་ཚང་མ་ཁས་ལེན་བྱས་ཀྲན་ཉི་དང་གཉེན་སྒྲིག་བྱས་པ་ཡིན། ཡིན་ནའི་ངས་ཁྱེད་རང་ལ་ཡ་བརྩེ་པོ་ཞེ་དྲག་ཡོད། རེད་དེ་ཁྱེད་རང་གིས་ང་ཀྲན་ཉི་ཕྱོགས་ལ་འབུད་རྒྱག་བརྒྱབ་རྗེས་ཁྱེད་རང་གི་སེམས་ནང་ལ་དངུལ་མ་གཏོགས་གཞན་དག་བསམ་ཡག་ཁྱོན་ནས་ཡོད་མ་རེད། ཉོ་ཚོང་འདི་ཐག་ཆོད་ཚར་བ་རེད། འགྱུར་ལྡོག་བཏང་ཡག་ཡོད་མ་རེད། ཁ་ཡི་སི་རེད། མེད། ཁྱེད་རང་དོན་དག་འགྲུབ་པ་རེད། མེད། ཁྱེད་རང་དགོས་ཡག་དངུལ་ནི་བྱུང་སོང་། དེ་འདྲ་མེད། ང་ཁོང་མཉམ་དུ་མ་ཕྱིན་པ་ཡིན་ན། ང་ཚོས་ཁོང་ལ་མགོ་སྐོར་བཏང་པ་བརྩི་གི་རེད། ཁྲིམས་ལུགས་ཐོག་ནས་བཤད་ནས། ང་ཁོང་གི་ཟླ་བོ་རེད། བྱས་ཙང་ང་ཡིན་གཅིག་ཁོང་མཉམ་དུ་འགྲོ་དགོས་རེད། པཱ་ལགས། ང་ཚོ་ཁྱེད་རང་མཉམ་དུ་ཡོང་གི་ཡིན། པཱ་ལགས། ང་ཚོ་ཁོང་མི་དགོས། ཨ་མ་ཀྲན་ཉི་ལགས་དགོས།